ཐོག་ཡ་ད། ཟླ་དཀར་ཅིག་ཀློག་ཤིག་དེ་མར་ཀློག་ཤིག་བཀའ་བརྒྱུད་ཆོས་བརྒྱུད་འཛིན་མཁན་གྱི་དགོན་པ་སོགས་མང་མོད། ལྷག་ཏུ་བོད་པའི་གཞིས་ཆགས་དང་སློབ་གྲྭ་སོགས་གཞི་རྒྱ་ཆེ་ཤོས་ལྷ་མཆོག་སྦེ་ལ་ཀོ་བི་ལ་ཆགས། རྒྱ་གར་གཞུང་གིས་བོད་མི་གཉིས་གསུམ་རེ་ལ་ཁང་མིག་ཆུང་ཆུང་རེ་སྤྲད། གཞུང་གིས་གནས་བདག་གནང་བའི་ས་ཆ་དང་ཁང་པ་སོགས་དགོན་པ་རང་གི་དེ་ལ་ནང་ཁྲིམས་ཤིག་བཟོས་ཏེ། ས་ཞིང་གང་ཡོད་པ་དེ་དགོན་པ་སྤྱི་ལ་བདག་པར་བྱས་ཤིང་། དེའི་དུས་གྲྭ་པ་རྣམས་ལ་གྲྭ་ཚང་གི་གྲོད་ལྟོའམ་ཉིན་གུང་གི་ཁ་ལག་དང་དགོང་ལྟོའམ་གོས་ཟས་གྲྭ་ཚང་རང་གི་ལྟོ་ཚང་ནས་སྤྲོད་ཀྱི་ཡོད། ཞལ་ལག་དེ་ཡག་པོ་ཞིག་མེད་ཀྱང་རིན་མེད་ཐོག་དགོན་པའི་སྤྱི་ཐབ་ཁང་ནས་ཟ་ཆོག་མདོར་ན་དགོན་པའི་ལུགས་སྲོལ་ནི་མཉམ་ཟ་མཉམ་འཐུང་ངམ། མཉམ་ལས་མཉམ་སྡོད་ཅེས་པའི་ཁ་དཔེ་ལྟར་འཚོ་སྡོད་བྱེད་ཀྱི་ཡོད། ཕྱི་ལོ་1980་རྗེས་སུ་བོད་ནས་གསར་དུ་འབྱོར་རིགས་རྣམས་ལ་གཞུང་གིས་ས་ཞིང་གང་ཡང་སྤྲོད་ཀྱི་མེད་པ་མ་ཟད། བསྡད་ཆོག་པའི་ལག་དེབ་RC་ཡང་ཁྲིམས་མཐུན་ཐོག་ཐོབ་ཀྱི་མེད། གང་རེད་ཅེ་ན་གཞུང་གིས་མི་འབོར་མང་པོ་དེ་འདྲ་སྐྱབས་བཅོལ་ངོས་ལེན་བྱེད་ཀྱི་མེད་མོད། ཡིན་ཀྱང་དགོན་པ་ནང་དུ་ལག་དེབ་RC་མེད་པར་བོད་ནས་གསར་དུ་འབྱོར་རིགས་གྲངས་འབོར་ཧ་ཅང་མང་པོ་ཞིག་ཚོད་ཚོད་བྱས་ནས་བསྡད་ཡོད། 1980་ནས་དང་1990་ནས་གསར་དུ་འབྱོར་རིགས་རྣམས་ལ་རྒྱ་གར་དུ་སྡོད་ཆོག་པའི་སྐྱབས་བཅོལ་ལག་དེབ་RC་རག་ནའང་ཁོང་ཚོའི་དཀའ་ངལ་སེལ་མ་ཐུབ། དཀའ་ངལ་ཆེ་ཤོས། སེལ་མི་ཐུབ། སེལ་མི་ཐུབ། དཀའ་ངལ་ཆེ་ཤོས་ཆོས་གོས་ཡིན། དེའི་ཐད་ལ་ཐག་གཅོད་ཐུབ་ཐབས་བྲལ་བ་ཞིག་རེད། སྤྱིར་བཏང་ནས་དགོན་པར་དཔལ་འབྱོར་ཡོང་ཁུངས་དཀོན་པ་རེད། ཨོ་ཡ། རེད་སོ་ལྷ་མོ། སེ་ར་བྱེས་གྲྭ་ཚང་ལྟ་བུ་ལ་ཆ་མཚོན་ན། སྤྱི་ལོ་1993་ལོ་གཅིག་པུའི་ནང་བོད་ནས་གསར་དུ་འབྱོར་བའི་གྲྭ་རྒྱུན་གྱི་གྲངས་འབོར་300་ནས་400་ཟིན་གྲབས་ཡོད། ཕྱི་ལོ་1990་གཡས་གཡོན་དུ་ལོ་རེར་བོད་ནས་གསར་དུ་འབྱོར་བའི་གྲྭ་རྒྱུན་200་ནས་300་ཡི། ཡ་གི་གི་གཉིས་ས་གཉིས། 200། 200་ནས་300་ཡར་མར་ཟིན། དེ་ཙམ་དུ་མ་ཟད་ཧི་མ་ལ་ཡའི་རི་རྒྱུད་དང་རྒྱ་གར་ནང་དུ་ཡོད་པའི་བོད་པའི་གཞིས་ཆགས་ཕྱི་རྒྱལ་ཡུལ་གྲུ་ཁག་ཡུལ་གྲུ་ནས། ཁག་ནས་ཕྱི་རྒྱལ་ཡུལ་གྲུ། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོང་བའི་གྲྭ་རྒྱུན་སོགས་བསྡོམས་ན། ལོ་རེ་བཞིན་གྲྭ་གྲངས་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད། རྒྱུ་མཚན་དེ་ཡི་ཕྱིར། གྲྭ་རྒྱུན་ལ་འཚོ་གོས་ཐད་ནས་དཀའ་ངལ་ཡང་འཕྲད་དང་འཕྲད་བཞིན་པ་རེད། རྒྱ་གར་གཞུང་གིས་སྔར་ཡོད་སོར་ནས་མ་གཏོགས། དེ་ཡི་སྐབས་སུ་གསར་དུ་འབྱོར་རིགས་ལ་ས་ཞིང་དང་ཁང་པ་སོགས་ཐོལ་བ་གཏན་ནས་སྤྲོད་ཀྱི་མེད། དགོན་པའི་ཡོང་སྒོ་གཙོ་བོ་དགེ་བཤེས་ཐོན། དགེ་བཤེས་ ཐོན་རྗེས་སུ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ། ཕྱི་རྒྱལ་ཡུལ་གྲུ་ཁག་ཏུ། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཕེབས་ཏེ་ཆོས་བྱས་ཤིང་གླ་དངུལ་ཏོག་ཙམ་རག་པ་དེ་གྲྭ་ཚང་དང་ཁག་ཆེན། ཤག་ཚང་དང་མི་སྒེར་སོགས། མདོར་ན་རང་ཉིད་ཀྱི་ལྟོ་གླ་གང་རག་པའི་དངུལ་དེ་དགོན་པའི་ནང་དུ་ཐིམ་ཐབས་བྱས། དངུལ་དེ་དགོན་པའི་སྤྱི་ཚོགས་ཧྲིལ་པོ་དཀའ་ངལ་སེལ་ག་ལ་ཐུབ། ད་དུང་དཀའ་ངལ་གྱི་འོག་ལ་མི་མང་པོ་ཞིག་འཚོ་གནས་བྱས་ནས་སྡོད་ཡོད། གོ་བདེ་བའི་ཆེད་དུ་ང་རང་དཔེ་མཚོན་དུ་བཀོད་ན། ང་དང་ངག་དབང་ཐོགས་མེད། ངག་དབང་ཆོས་གྲགས། ངག་དབང་བློ་བཟང་སོགས་ཐོག་མར་བོད་ནས་འཕགས་ཡུལ་དུ་ཁ་ཕྱོགས་ནས་སོང་། དངུལ་གང་ཡོད་མཉམ་ཟ་མཉམ་འཐུང་ལྟ་བུར་བེད་སྤྱོད་བཏང་སྟེ་ཡོད། སོ་ར་དགོན་པ་ཤོར་བའི་རྗེས་སུ་ཁག་ཁུར་དགེ་རྒན་རྣམས་ཁག་ཐེག་གི་དགེ་རྒན་དང་། རེད་སོ། ཨ་ཡ་དབྱངས་ཅན་ཡིས། སྡོད་སའི་ཁང་མིག་སོགས་ཁ་ཁ་ཡིན་པས་མཉམ་དུ་ཟ་འཐུང་བྱ་ཐབས་བྲལ། དེས་ན་དངུལ་ལྷག་མ་རྣམས་དགོས་པས་མི་རེར་ཧིན་སྒོར་300་ཡས་མས་རེ་ཐོབ། དགེ་རྒན་གྱི་དཔལ་འབྱོར་ལ་གཞིགས་ནས་ངེད་ཅག་ཁ་ཤས་ལ་གྲྭ་ཆས་དང་ཕོར་པ་སོགས་དགོས་མཁོའི་ཡོ་བྱད་རྣམས་ཉོ་མི་དགོས་པར་གནང་བྱུང་། ཁ་ཤས་ལ་གང་ཡང་མེད་པས་ལག་དངུལ་གང་ཡོད་དགོན་པའི་ནང་དུ་སྡོད་པའི་ཡོ་བྱད་ཉོ་བྱེད་དུ་བཏང་བས། ཕྱི་ཉིན་ལག་པར་དངུལ་གཅིག་ཀྱང་མེད་པའི་སྤྲང་པོ་ཞིག་ཏུ་ཆགས། སྤྲང་པོ། སྤྲང་པོ་ཞིག་ཏུ་ཆགས། སྤྲང་པོ་ཞིག་ཏུ་ཆགས། དེ་ཡི་སྐབས་སུ་དགོན་པར་ཟླ་རེའི་ཟས་རིན་ཁ་ཐུག་སྤྲད་མི་དགོས་པར་དགོན་པའི་ལྟོ་ཚང་དུ་མིང་ ལ་ཏ་བཏགས་ལྟ་ན་རོ་ལྟོ། ལྟོ་ཚང་དུ་མིང་ཐོ་བཀོད་ནས་ཟ་ཆོག་པའི་ལུགས་སྲོལ་ཞིག་ཡོད། ལྟོ་རིན་ཟླ་བ་རྫོགས་མཚམས་སུ་འབུལ་དགོས། དུས་ཐོག་ཏུ་འབུལ་མ་ཐུབ་ཚེ་ཟླ་བ་གཉིས་གསུམ་རིང་ལ་བུ་ལོན་གཅོད་སྲོལ་ཡང་ཡོད། ཟླ་བའི་ཟས་རིན་སྒོར་200་ནས་300་ཡར་མར་ཐོབ། དངུལ་ཡོང་ཁུངས་གཙོ་བོ། དངུལ་ཡོང་ཁུངས། དངུལ་ཡོང་ཁུངས་གཙོ་བོ་ཚོགས་ཞིང་དེ་ལས་བྱུང་བའི་སྐུ་འགྱེད་སོགས་ཡོད། སྐུ་འགྱེད་ཆེ་བའི་སྐབས་སུ་སྒོར་10་རེ་དང་20། མཚམས་མཚམས་སུ་སྐུ་འགྱེད་སྒོར་50་འབུལ་མཁན་ཡང་ཡོད། དེ་ནི། སྒོར་50་ལ་ང་བཏགས་ལྔ། 50་འབུལ་མཁན་ཡང་ཡོད། འ་བ་ཞབས་ཀྱུ་འབུ་ལ་འབུར། འབུལ་མཁན་ཡང་ཡོད། འབུལ་མཁན་ཡང་ཡོད། དེ་ནི་སྲིད་མཐའ་ཙམ་ཡིན། རྒྱུན་དུ་སྐུ་འགྱེད་སྒོར་མོ་5་དང་2་གང་རུང་ལས་མེད། ང་དང་ངག་དབང་ཆོས་གྲགས་གཉིས་ལྟོ་ཚང་ནང་དུ་ཐོ་འགོད་བྱས། ངག་དབང་ཐོགས་མེད་དང་ངག་དབང་བློ་བཟང་གཉིས་སོ་སོའི་རྒན་གྱི་ཤག་ཚང་དུ་སོང་། ཟླ་བ་ཁ་ཤས་ཀྱི་རྗེས་སུ་ངག་དབང་མཁྱེན་རབ་དང་སྐལ་བཟང་ཆོས་གྲགས། ངག་དབང་བསྟན་པ། ལུང་རྟོགས་ཆོས་འཕེལ། སྐལ་བཟང་ཐོགས་མེད་སོགས་གཞིས་དགོན་གཅིག་པའི་གྲྭ་རྒྱུན་འགའ་འབྱོར། མཁྱེན་རབ་དང་ཆོས་གྲགས། ཨོ་ཡ། ཡག་པོ་ཀློག་སོང་ད། དེ་འདྲའི་ཡི་གེ་རེད་ད། མཚམས་དོ་བ་བཞག་ཡིན་ད། དེ་ད་ལྟ།